གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་གྱི་དུས་རབས་སྐལ་བཟང་མེ་ཏོག་ཞེས་པའི་གངས་ཅན་བུད་མེད་སྐོར་གྱི་མུ་འབྲེལ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་གི་ལེ་ཚན་དུ་ཁམས་ཡུལ་ཤུལ་ས་ཆ་ནས་བོད་པའི་འབྲོག་མོ་པད་མ་མཁའ་འགྲོ་རེད། པད་མ་མཁའ་འགྲོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཀྱང་། ཡུལ་ཤུལ་ཁུལ་རིམ་པའི་ཤར་ཁུལ་ཨ་མདོ་གི་གཟུགས་མེད་རིག་གནས་རྒྱུན་འཛིན་པ་པད་མ་མཁའ་འགྲོ་ལགས་ནི་ཆུང་དུས་ནས་ཕ་མ་གཉིས་གཉེན་འཐོར་ཏེ་ཁ་ཁ་སོང་རྗེས་ཨ་ཕྱི་ཡི་གསོ་སྐྱོང་འོག་འཚར་ལོངས་བྱུང་། ཨ་ཕྱི་དང་མཉམ་དུ་འཚོ་བ་སྐྱེལ་བའི་བརྒྱུད་རིམ་ཁྲོད་པད་མ་མཁའ་འགྲོ་ཡིས་བོད་ཀྱི་སྲོལ་རྒྱུན་ལག་ཤེས་ཏེ་ཤར་ཁུལ་ཨ་མདོ་བཟོ་བའི་ལག་ཤེས་ཁོང་དུ་ཆུད། ཕྱི་ལོ་2015ལོར་པད་མ་མཁའ་འགྲོ་ཡིས་གསོག་དངུལ་ཚང་མ་བེད་སྤྱད་ནས་ཧ་ཤི་ཡུལ་ཚོའི་ན་གཞོན་འབྲོག་མོ་བཟོ་ཚོང་ཚད་ཡོད་སྤྱི་གཉེར་ཁང་བཙུགས་པ་དང་འབྲོག་པའི་བུད་མེད་མང་པོ་སྣེ་ཁྲིད་དེ་འབྲོག་པ་རང་གི་ཐོན་ལས་ལ་བརྟེན་ནས་དབུལ་བྲལ་ཕྱུག་འགྱུར་གྱི་ལམ་དུ་བསྐྱོད་ཡོད། པད་མ་མཁའ་འགྲོ་ལགས་ཀྱིས་དཀའ་ངལ་སྣ་ཚོགས་ལ་མགོ་མ་སྒུར་བར་ལོ་ངོ་སྟོང་ནས་བརྒྱུད་པའི་ཕ་མེས་ཀྱི་ལག་ཤེས་བཟང་པོ་དར་སྤེལ་བཏང་ནས་མཛེས་སྡུག་ལྡན་པའི་མི་ཚེའི་མདུན་ལམ་བསྐྲུན་བཞིན་ཡོད། རེད། ཁྱོད་རང་གི་འཕྲིན་ཕྲན་གྱི་མགོ་ལ་ནི་མགོ་འབྲོག་མོ་ཟེར་འདུག་ཨ། དེ་ནས་ཐོབ་ཐང་དཔང་ཡིག་ནང་ན་ནི་པད་མཁའ་ཟེར་འདུག་མིང་ངོ་མ་འབོད་འོང་དུས་ལ་པད་མ་མཁའ་འགྲོ་ཟེར་འདུག་མགོ་དང་པོ་མགོ་འབྲོག་མོ་ཟེར་དུས་ཅི་ཡིན་ན། མགོ་ཟེར་གི་ཟེར། གི་མགོ་བཟོ་རྒྱུ་དེ་གཙོ་ཆེ་བཟོ་དགོས་ཀྱི་ང་ཚོ་ཕ་ཡི་གི་ལུང་པ་དེ་ལ་མགོ་ར་ལོ་བསྟན་པ་རྒྱལ་མཚན་གི་ཕ་ས་དེ་དེ་ན་ལ་ཁ་ཡིག་དེ་འུ་རུ། དེ་གི་ང་ཚོ་གི་ལུང་པ་ཚང་མ་དེ་ཉི་མ་ཚང་མ་གི་མགོ་ཅོ་ཅོ་མགོ་ཉེ་ཉེ་ཟེར་གི། དེ་གི་མགོ་ མགོ་ར་ལོ་བསྟན་པ་རྒྱལ་མཚན་གི་ཕ་ཡུལ། མགོ་ལགས་སོ་ལགས། རང་ཟེར། དེ་མགོ་ཅུང་ཅུང་ཟེར་བཤད་ས་ར། ལགས་སོ་ལགས་སོ། འབྲོག་མོ་ཟེར་ཁོ་ཁྱོད་རང་གི་དཔེར་ན་སྤྱི་གཉེར་ཁང་གི་མིང་ལ་ཡང་འབྲོག་མོ་ཟེར་འདུག་ཨ། རེད་གི་གི་འབྲོག་མོ། དེ་རྗེས་ལ་ཁྱོད་རང་འཕྲིན་ཕྲན་གི་མིང་ལ་ཡང་འབྲོག་མོ་ཟེར། ད་ཁྱོད་རང་འབྲོག་པ་ངོ་མ་དེ་རེད་དོ། རེད་གི་གི་ངོ་མ་རེད། འབྲོག་པ་ངོ་མ་རེད། ལགས་སོ་ལགས་སོ། ད་ང་ཚོས་གོ་དེ་ཡིན་ན་ཁྱེད་རང་གི་ད་ཁྱེད་རང་གི་ས་ཆ་ཕ་ཡུལ་འབྲོག་པ་ས་ཆ་ལ་དེ་ནི་འབྲོག་པ་གི་ཐོན་ལས་མང་པོ་ཞིག་ལས་ཡོད་རེད། དེ་ནི་ཐོན་ལས་མང་པོ་ཞིག་ལས་སྤྱི་གཉེར་ཁང་བཙུགས། འབྲོག་པ་མང་ཚོགས་ཀྱི་སྣེ་ཁྲིད་ནས་དེ་ནས་ད་ལྟ་ང་ཚོ་ལས་ཀ་ལ་འབྲས་བུ་ཡག་པོ་ཐོབ་གི་འདུག་དེ་ནས་ཟེར་གི་འདུག་ག་དེ་ནས་དེ་ཡིན་དུས་དེ་ང་རང་ཚོ་ལ་དགའ་པོ་བྱུང་། ད་ང་ཚོ་གི་བོད་གི་དེ་ནས་འབྲོག་མོ་གཅིག་གིས་རང་གི་ཕ་ཡུལ་གི་ཐོན་རྫས་ལ་བརྟེན་ནས་དེ་ནས་ཐོན་ལས་ཡག་པོ་ལས་ཐུབ་ཀྱི་དེ་རེད། ད་དེ་རིང་ང་ཚོ་འདི་ནས་ལ་ཁྱོད་གི་ཁམས་གཙང་གསུམ་མགོ་ཁུངས་ནས་ལ་ང་ཚོ་གི་བརྙན་འཕྲིན་ཁང་གི་ལ་འབབ་མང་པོ་ཁུར་འདུག་ཨ། དང་པོ་འདི་ཚོ་ངོ་སྤྲོད་ཀྱི་འདུག་ད་འདི་གི་ཆེད་ཡིན་ན། གི་གི་དེ་ཁྱི་གི་ཨ་མདའ་ཟེར་རེད། ཁྱི་གི་ཨ་མདའ། ཟ་རྒྱུ་རེད། ཁྱི་གི་ཨ་མདའ་ཟེར། ཁྱི་གི་ཨ་མདའ་ཟེར། ཁྱི་གི་ཨ་མདའ་འདི་ཅི་རེད་འདི། ཟ་ཆོག་ལ་རེད། ཟ་རྒྱུ་རེད། ཁྱི་གི་ཨ་མདའ་ད་ང་ཚོ་སྒྲུང་འདྲ་པོ་ནང་མ་རེད་ཨ་རེད། ཤེས་རིག་འདྲ་པོ་ནང་བཞིན། དེ་ད་སྔ་ཚེ་འདྲ་ནི་འབྲོག་པ་གི་སྲོལ་རྒྱུན་རིག་གནས་ད་ར། དེ་ནང་ནས་ད་འབྲི་མོ་འོ་མ་གི་དེ་འདྲ་གི་ད་ནང་ནས་ཚེ་ལ་ལེན་ཟིན་པའི་གི་ཧ་ཚོ་འོ་མ་གི་ནང་ནས་མར་དང་ཕྱུ་ར་ལེན་ཚར་རྗེས་དེ་ནས་རྗེས་མ་གི་དེ་ཁྱི་གི་དེ་སྙེ་འོ་རི་ར་སྙིང་པོ་འདྲ་དེ་ཅི་ཕ་དེ་ནས་ཞག་མང་པོ་ཟེར་ལ་ད་ལས་ཀ་དཀའ་ལས་མང་པོ་འདྲ་རྒྱག་གི་རེད། དེ་འདྲ་ཚེ་དེ་ནས་ད་འབྲོག་པ་གི་ཀ་ར་བཟོ་གི་རེད་ད། དེ་འདྲ་ཟེར་རེད། རེད་རེད་རེད། འབྲོག་པ་རང་གི་ཀ་ར། ཁྱི་གི་ཨ་མདའ་ཟེར། འདི་ནི་སྒྲུང་ཡིན། ལགས་སོ། འདི་ཚོ་ཚང་མ་སྒྲུང་རེད་ཨ། འདི་ག་རེ་ར། འདི་ཡིན་ན་ག་ར་མི་ལའི་སྒམ་ཇ་ཟེར་ཇ་རེད་པས། རེད་གི་གི་དེ། འདི་ཇ་འདི་ཅིག་ཇ་ཅི་འདྲ་གི་ཇ་ཡིན། ད་ང་ཚོ་ཁ་སྐད་བཟོ་དེ་ཟ་ཇ་ཆོད་གི་བཟོ་རེད། ཟ་འགྲངས་ཇ། ཟ་འགྲངས། འདིར་ཟ་ཇ་ཟེར། ང་ཚོ་དཀར་མཛེས་ལ་ཟ་ཇ་ཟེར། ལྷ་ས་དེ་ཚོ་ཟ་ཐུག་ཟེར་གྱི་རེད་ཨ། རེད་རེད་རེད། ཟ་ཇ་གི་ཇ། རེད། མི་ལའི་སྒམ་ཇ་འདི་ཚོ་ཚང་མ་ཇ་རེད་འདུག་ཨ། འདི་ག་རེ་རེད། དེ་གོ་དེ་ཁྱི་གི་ཨ་མདོ་གདོང་སོ། ཁྱི་གི་ཨ་མདོ་གི་གདོང་སོ་ཟེར་རེད། ངོ་གི་གདོང་སྐྱོར་ཆེན་པོ་རེད་ཨ། རེད། བུ་མོ་ཚོ་ངོ་ལ་ཞུ་རྒྱུ། ད་རུང་ཅི་ཡོད་ད། འདི་ག་རེ་རེད། མདའ་རྫས་རེད་གི། མདའ་རྫས། ལག་པ་ལ་སོ་སྤྲོད་ཟེར་དེ། རེད། གོ་ཁྱི་གི་ཨ་མདའ་རེད། འདི་ཁྱི་གི་ཨ་མདའ་གི་ལས་ཞོར་ལ་རེད། རེད་གི། ལགས་སོ་ལགས་སོ། ཧ་ཅང་ཡག་པོ་རེད། ད་དཔེར་ན་ང་ཚོ་འདི་ཚོ་ཚང་མ་དེ་ད་བོད་ཆས་བཟོ་དགོས་ན་འདི་རེད་བ། ཆི་ཟེར་གི་རེད་ཤེ། ང་ཚོ་ས་ཆ་རང་ལ་འདི་ཐོན་རྫས་དེ་ཡོད་རེད་བ། འདི་འདྲ་ཅིག་ལས་ཀྱི་ད་ཁྱེད་རང་གིས་ང་ཚོའི་གོ་དེ་ཡིན་ན་འདི་ཅི་ཟེར་གི་རེད་བ། 2015ལོ་རེད་བ་ག་ལ། 2015ལོ་ལ་ཁྱེད་རང་གི་སྤྱི་གཉེར་ཁང་ཅིག་བཙུགས་པ་རེད་ཟེར། ད་ཁྱེད་རང་འབྲོག་མོ་གཅིག་གིས་ས་ཆ་སྐབས་དེ་དུས་ནས་ན་འདི་འདྲ་སྤྱི་གཉེར་ཁང་བཙུགས་རྒྱུ་ཅིག་གི་བསམ་བློ་འདྲ་ག་འདྲ་ཅིག་འཁོར་ཞིང་། གཙོ་ཆེ་དེ་བསམ་བློ་དེ་ག་ནས་འཐེན་ཚུལ་བཟོ་དེ། དང་པོ་ནས་ད་ང་སློབ་གྲྭ་འགྲོ་མྱོང་མེད་འོ། ད་ལོ་10གི་སྟེང་ནས་ང་ཡི་ ཅེ་གི་ལའང་དེ་ནས་དགུ་དེ་འདྲ་སྦྱིན་པ་ཚོགས་པ་ཚོ་དེ་འདྲ་གི་སློབ་གྲྭ་གོ་སྐབས་ཟིག་རག་སོང་། དེ་ནས་ད་ངོ་མ་འདྲ་སློབ་གྲྭ། ལོ་19སྐབས་སུ་གཞི་ནས་སློབ་གྲྭ་ནང་འགྲོ་ལེ། ལོ་19ད་ནས་ཚེ་སློབ་གྲྭ་སོང་ནི་རེད། ལགས་སོ། དེ་ནས་སྦྱིན་པ་རོགས་སྐྱོར་ཚོགས་པ་ཚོ་དེ་འདྲ་གི་དགུ་གི་དེ་འདྲ་སློབ་གྲྭ་མ་བུ་བདེ་སྲུང་གི་ད་བུད་མེད་གི་ལྷ་རྗེ་ཟིག་དེ་འདྲ་བཙལ་བཙལ་ལེ། མ་བུ་བདེ་སྲུང་གི་ལྷ་རྗེ་སྦྱོང་ས། སྨན་པ་སྦྱོང་ས། སྨན་པ་ཟིག་སྦྱོང་ལེ། ཡ་སོ། དེ་ནས་དེ་ལོ་གསུམ་སྦྱོང་ཚར་དེ་ཕ་ཡུལ་ཡར་ཐོན་ཚར་དེ། བསམ་བློ་དེ་སྤྲང་མོ་འགྱུར་ལྡོག་འདྲ་ཐོན་སོང་། དེ་སྔ་ཡོད་འདྲ་ནི་ང་ཚོ་ཕ་ཡུལ་ལ་བསྡད་དེ་ནི་ད་ཕལ་ཆེར་འབྲོག་པ་ནང་ལ་ད་ཨ་ཉོ་འདྲ་ཅིག་དེ་འདྲ་རེ་རེ་ར། ནི་སློབ་གྲྭ་དེ་ཁར་ཐོན་ཚར་དེ་རིག་གནས་ད་རྒྱ་ཡིག་དེ་འདྲ་མང་པོ་ཟིག་བཙལ་མ་སོང་། རྒྱ་ཡིག་དེ་འདྲ་མཁས་མ་ཕལ་ཆེར་བཙལ་མ་སོང་། ད་བོད་ཡིག་གི་བོད་སྨན་གི་དེ་ནི་ཁྲིད་ལེ་འདྲ་རེད། རེད་རེད་རེད་རེད། དེ་ནི་རེད། དེ་ནི་གོ་དེ་ནང་ནས་ད་ཤེས་རྒྱུ་གཙོ་ཆེ་བསམ་བློ་གི་ཁ་ཕྱོགས་དེ་ངོ་མ་སྤྲང་མོ་འགྱུར་ལྡོག་ཐོན་སོང་། ད་གོང་ཅ་ལག་ཆེ་ཟིག་ལས་ཀྱི་ནང་སྒོར་མོ་མང་པོ་ཟིག་དགོས་ད། རེད་རེད་རེད། ངོ་མ་རེད། དེ་ནས་ཡང་སོང་ཚེ་སོང་བསམ་བློ་མང་པོ་ཟིག་བཏང་ལ། དེ་ནས་ཉི་མ་ཙམ་ལ་ང་ཨ་ཞང་ཟིག་ང་ཚོ་འདི་ཟིག་ཐོན་ད་ཁོ་གི་ང་ཆེ་ག་འདི་ཟིག་ཡིན་ཚོ། ཁོ་ཚོ་ཁྱེད་ནང་ནས་ལས་དེ་བསམ་བློ་ཐོན་སོང་། ངོ་མ་ཨ་ཡི་སྔ་ཚེ་སྔ་ཚེ་ང་ཨ་ཡི་མཉམ་པོ་ལ་བསྡད་དེ་ར་ཆུང་ཚེ། དེ་ཨ་ཡི་ཁྱེད་ཀྱི་དེ་ཐག་ཁྱེད་ཀྱི་དེ་ལས་དེ་ང་སྤྲོ་མྱོང་ཡོད། ནང་ལ་མོ་སྐོམ་པ་ལ་པ་བསྡད་མ། མི་དེ་དེ་ད་བུ་མོ་ང་ཆེ་རེད། བུ་མོ་ཆེ། ང་ཚོ་ད་ནང་ནུ་མོ་ཉལ་རེད། ང་བུ་མོ་སྤུན་གསུམ། སྤུན་གསུམ། ཡ། ང་ཆེ་རེད། ང་སློབ་གྲྭ་འགྲོ་མྱོང་མ། ད་ཁྱེད་ནང་ལ་བསྡད་དེ་རེད། རེད་རེད་རེད། ཨ་ཡི་སྐོམ་པ་ལ་པ་ཚང་མ་དེ་ནད་པ་འདྲ་རེད་འདུག་རེད། ད་ཞ་བོ་རེད་འདུག་རེད། དེ་ནི་མོ་སྤྲོ་མི་ཐུབ་དེ་ད་ཁྱེད་ཀྱི་སྤྲོ་ཤོག་ཚོ་དེ་ནང་ཚིག་དེ་ལ་ལས་རེད། སྤྱི་བཏང་གི་སྤྱི་ཚོགས་ད་ཉ་འཇའ་ཉ་ཉའོ། དེ་ནས་སྤྱི་ཚོགས་རུ་ས་ཆ་དེ་དེ་མོ་མ་འདྲ་རེད། སེམས་ལྷུ་མོ་མ་འདྲ་རེད་རེད་རེད། དེ་ནས་ལས་གི་རེད་ཟེར་རེད། ནང་ཚེ་གཉིས་རེད་ཁ་ཨ་ཡིག་ཁྱེད་ཀྱི་ལས་ར་ད་ང་ཡ་ལོ་ཁྱེད་ཀྱི་གྲོགས་ཟེར་རེད། རོགས་པ་ཟེར་ཨ་ཡིག་ཁྱེད་ཀྱི་ནང་ཚེ་ར་དེ་བུ་མོ་ཉ་དེ་ཁ་ཁྱི་ལ་ངོ་མ་ས་དེ་ཞིམ་པོ་རེད་ཨ་ཡིག་ལས་ཟེར་དེ་དེ་ངུ་ཚོ་དེ་ས་དེ་ཀ་པ་དགའ་གི་རེད། དེ་ཕ་ཁྱི་ལོ་ཙི་ནི་པོ་མ་ཉན་བསམ་མི་འཕྲོ་ལས་མ་རེད། དེ་ནས་དེ་ལས་ཀ་དེ་ལས་གི་ད་དྲན་བསམ་བློ་ཐོན་ཅི་རྩ་བ། ཅན་ནི་ཁྱེད་ཀྱི་དེ་གང་ཙམ་མོ་རེད། ང་ཚོ་གི་ད་ལྟ་ཕ་ཡུལ་ནས་མང་པོ་ཟིག་ཁྱེད་ཀྱི་དེ་ཕོ་ཡོད་དོ། ད་སྔ་ཚེ་སྔ་ཚེ་འདྲ་ནི་མེད་དུ་མ་རུང་བ་ཟིག་རེད་ད་ར། དེ་ནས་ད་ལྟ་འདྲ་དུས་ཚོད་གསར་པ་རེད་ཚུལ་དེ་ཅི་ཡང་ན་ཅ་ལག་ཚི་རྒྱ་ཡིན་ས་ནས་ཐོན་རེད། ཐོན་དེ་དེ་ནས་ཁོ་ཚོ་གི་ཕོ་ཡོད་དོ། ད་འབྲོག་པ་ནང་ནས་ལས་དཀའ་མོ་ཟིག་རེད། ད་ཁོ་མང་པོ་མང་པོ་ཟིག་རྒྱུ་རང་འགྲོ་གི་རེད། ད་དེ་ག་ལས་དེ་མི་རྒྱ་ནས་ཕོ་ཡོད་རེད། འཕྲོ་བརླག་གཏོང་རྒྱུ་རེད། དེ་ནས་བཙལ་ནས་ད་དེ་གོ་ཕལ་ཆེར་གང་ཙམ་མོ་ཟིག་ཨང་དང་པོ་ཟིག་དེ་ཉན་འདྲི་ཚང་མ་ལ་ང་རོགས་རོགས་བྱེད་ཟེར་ན་གོ་རོགས་འདྲི་རེད། ང་ཡིན་ཟེར་ན་གོ་པ་རོགས་ཟེར་གི་ནི་ཡིན་རེད། དེ་དེ་འདྲི་ཚེ་དེ་ནི་ད་དེ་ལ་གོ་སྐབས་འདྲ་ལས་གོ་ཤེས་ལེ་རེད། རེད། ད་ང་དཀའ་ལས་རྒྱག་ཐུབ་ནི་དེ་ནི་རིན་པ་ཆུང་བ་རེད་ད། རྒྱུ་ཆ་ནི་སྟབས་བདེ་མོ་རེད་རེད། རྒྱུ་ཆ་ནི་སྟབས་བདེ་མོ་རེད། དེ་ནི་ཨ་ཡི་གི་བཙལ་གོ་རེད། ང་གི་དེ་ཤེས་གོ་ཤེས་ལེ་རེད། ད་བྱེད་མཁན་ཅིག་མེད་ན་གོ་ཚོ་ཚོ་ཟིག་ཤེས་དོ། དེ་ནི་ང་ཚོ་གི་ཨང་དང་པོ་ད་དེ་བསམ་བློ་བཏང་ནི་རེད། གང་བཙལ་གྱི་རིན་པ་ཆུང་གི་དེ་ནི་དེ་ལས་རྒྱུ་ན་གོ་ལས་ཤེས་རྒྱུ། དེ་འདྲ་ཡིན་སྲིད་ད་བསམ། དེ་ནི་ལས་ལེན་གི་ལགས་སོ། འགོ་ཚུགས། འགོ་མ་ཁྱེད་ནང་ནས་ལས་ལེན། ལ། དེ་ནི་ཁྱེད་ནང་ནས་ལས་དེ། ད་ང་ཚོ་ཡུལ་ཤུལ་ནས་དེ་འདྲ་ཁ་ནས་དེ་འདྲ་འགྲན་བསྡུར་དེ་འདྲ་ད། ལགས་སོ། དེ་ཨང་དང་པོ་ཟིག་རག་སོང་། ཨོ་ཡ། དེ་ཨང་དང་པོ་ལས་དེ་སེམས་ཤུགས་ངོ་མ་ཐོན་སོང་། རེད་རེད་རེད། དེ་མ་རག་ནི་ཕལ་ཆེར་ད་ལྟ་ལས་ཨེ་ཡོང་མི་ཤེས། ཨང་དང་པོ་རག་རྒྱུ་དེ་གི་ད་སེམས་ཤུགས་སྤྲང་པོ་ཞིག་སྤར་རྒྱག་ཚར་ཆ་ལ། སེམས་ཤུགས་སྤྲང་པོ་ཐོན་སོང་། སྒོར་མོ་ལགས་སོ། ཁྲི་ཉན་པ་ར་ད་ཚོ། ད་ངོ་མ་ཡག་པོ་ཡིན་ཤི་ད་བསམ་སོང་། དེ་ནས་ཧྲིལ་པོ་ལས་ལེན་ཡིན། དེ་ནས་ངོ་མ་ཤེས་བྱ་རིག་གནས་ནང་ལ་འཛུལ་ཐུབ་སོང་། ཡེ་ཤེས་ཁོ་རིམ་པ་གི་གཟུགས་མེད་རིག་གནས་ཤུལ་བཞག་ནང་ལ། ལགས་སོ། དེ་ནས་ད་ལམ་འདྲ་དུད་ཚང་གི། རེད་རེད་རེད། སེམས་ནང་ལ་སྤོབས་པ་འདྲ་ཐོན་སོང་། དེ་ནས་སྤྱི་གཉེར་ཁང་བཙུགས་ཚར་དེ་ང་ཚོ་བུད་མེད་མང་པོ་ཟིག་བསྡུ་རུབ་བྱས། དེ་ནས་ང་ཚོ་གྲོང་ཚོ་ནང་ལ་ཁང་པ་ད་དེ་གོ་ང་ཚོ་ཡེ་ཤེས་སང་གི་རྒྱབ་ཚད་དེ་ཁང་པ་གསར་པ་ཁ་རྒྱ་ཆེ་ཅན་ཁང་པ་མང་པོ་རེད། དེ་ང་ཚོ་ལ་དེ་འདྲ་བཟོ་རེད། གྲོང་ཚོ་ནང་ལ་དེ་དེ་ནང་ལ་ཐེངས་དང་པོ་ང་ཚོ་གི་དེ་ཁྱེད་ཀྱི་དེ་ལག་པ་གི་བཟོ། དེ་ནས་ཀ་ར་ལས། དེ་ནས་ས་ཆ་ག་ན་ན་སྤྲད་སོང་། ཕ་ཡུལ་ནས་གཙོ་ཆེ་ད་ལྟ་ཅི་རེད་ད་བཟོ་དེ། ཆ་རྐྱེན་ཡོད་ཟིན་དེ་སྐྱེ་གི་ལ་ཚེ་གྲོང་ཁྱེར་ནང་ཕར་འགྲོ། གྲོང་ཁྱེར་ནང་རྒྱག་འགྲོ་རེད། ཆ་རྐྱེན་མེད་ཟིན་དེ་གི་ཨ་ཉོ་ཚོ་ཤང་ཐོག་དེ་འདྲ་ལ་སློབ་གྲྭ་མངགས་དོ་རེད། དེ་མངགས་འདི་དེ་ནས་འདི་གི་ད་ཆ་རྐྱེན་གཞན་རེད། གཞན་ཚ་འདྲ་ཡིན་ས་ད་ལོ་གཅིག་དེ་ནང་ནས་འབྲོག་པ་ནང་ཟོག་ཁྲིད་ཙང་ཚ་དེ་ད་ཆ་རྐྱེན་འདྲ་ལྔ་འདྲ་སྒོར་མོ་འདྲ་འོ་ས་རེད། དེ་དེ་ཟ་ཚ་དེ་ལོ་ཙམ་ཉན་སང་ཟས་ཚ་རེད་ར། ད་གྲོང་ཚོ་ནང་གི་ཉ་དེ་དཀའ་ལས་ཆེ་ཡ་རེད་ད་བསམ་ང་གི་སེམས་ནང་དེ་ཐོན་སོང་། ད་ཅི་རེད་ད་ཟེར་དུས་ཁོ་ཐང་གྲོང་ཚོ་ནང་ལ་བསྡད་དེ་བརྒྱ་ཆ་100དུ་གྲོང་ཁྱེར་ནང་གི་ཟ་རྒྱུ་འཐུང་རྒྱུ་ཁྲི་ཁྲི་དགོས་ཤིག་ད་ཨོ་གློག་ཆུ་རིན་པ་ཚང་མ་དགོས་རེད། དེ་འོན་ཀྱང་ཁོ་ཐང་བོ་གི་འབྲོག་པོ་གི་ཟ་རྒྱུ་ཤ་མར་ཚལ་སོགས་ཁྲི་ཁྲི་དགོས་ཤི་ད། ད་ལོ་རེ་རེ་ལ་ཁྲི་ཁྲི་ཉོ་དགོས་ཟེར་གྱི་ཅོ་རེད་ད། དེ་ནི་མ་རྩ་ཆེན་དེ་ཁ་བསྟན་ས་དེ་འབུ་རེད་ད་རེད། འབུ་དེ་གི་ལོ་ཙཱ་ནང་ནས་ཚེ་ཁེ་ཟིན་འདོང་མི་ད་ཟ་རྒྱུ་ཐོན། དེ་འདྲ་རེད་དེ་ང་གི་ཞིབ་འཇུག་ཚེ་བསམ་བློ་ནང་འཐེན་ནས་དཀའ་ལས་ཆེ་ཤོས་དེ་ངོ་མ་གྲོང་ཚོ་ནང་གི་མི་དེ་རེད་ད། དེ་ནི་ངེད་ཚོ་གི་དེ་ནི་གྲོང་ཚོ་ནང་གི་བུད་མེད་ལོ་40་དང་50་གི་བར་ལ་དེ་ནི་སང་ཆི་དེ་ཚོ་ཚང་མ་ཚེ་རབས་ཁོང་ཚོ་ད་ཁམས་འདུག་ལ་རེད་ཟོག་འོ་མ། རེད་རེད་རེད། ཨ་ཉོ་ཚོ་ལོ་འདྲ་ཐག་ཚན་ཚན། དེ་རེད་དེ་རེད། ད་ཁོ་རང་ལས་ཀ་ཡོད་མ་རེད། འབྲོག་པ་ནང་འགྲོ་དགོས་ན་ད་དཀའ་མོ་རེད་རེད། རེད་རེད་རེད། ལ་ད་ཨང་ཧའི་འབྲོག་པ་ཟོག་ཟིག་ཉོ་གི་རེད་ཨང་། ཟོག་ཉོ་གི་ན་སྒོར་མོ་མང་པོ་དགོས་རེད་རེད། ད་འབྲོག་པ་ནང་ཡར་སོང་ན་ཐེ་མི་འདའ། ཚེ་རྒྱ་གྲོང་ནང་འགྲོ་གི་ན་ཁང་པ་ཁག་མི་འདའ། དཀའ་ལས་ཆེ་ཤོས་དེ་ད་གླ་ས་ཡི་འགྲོ་གི་ན་གྲོང་ཚོ་ནང་གླ་ས་ས་འོ་མ་རེད། གྲོང་པ་ཆུང་ཆུང་རེད་རེད། ད་ངེད་གི་བསམ་ཚུལ་ད་དུས་རྒྱུན་དུ་ཁོང་ཚོ་ལ་གོ་དེ་དཀའ་ལས་དེ་ད་ང་ལ་གོ་རྩི་ནི་བཟོ་དེ་ཆེ་ཀ་འདའ་ལས་བཟོ་དེ་ཁོང་ཚོ་ཚང་མ་དེ་ཆེད་མཁས་རེད་ད། རྒྱ་གི་བཟོ་དེ་ཀྲོན་རྒྱ་རེད་རེད་རེད། ཁོ་ཚོ་ལས་ཤི་མི་ཆུང་ཆུང་རེད། ཚང་མ་ཆང་གོ་མི་ནི་མི་ཤེས་མཁན་འོ་མ་རེད། དེ་ནི་ང་ཚོ་མཉམ་བྱས་ཏེ་དེ་ནི་མགོ་ཅི་ང་ཚ་བོ་རེད་དང་། ང་ཡི་ཉེ་ཚ་བོ་རེད། དེ་ནི་རྗེས་མ་རེད་དེ་ལ་ལ་ཅེ་གི་ལ་ཆ་ཆེན་ཆེ་ཟེར་པོ་སོང་རེད། ད་ཅི་ང་ཚ་ངེད་དང་བརྟན་པོ་ཟེར་བོ་རེད། དེ་ནི་ཚང་མ་གི་ཆེ་གི་ཨ་འདི་དེ་བཟོ་ངེད་དང་བཟོ་ཚར་དེ་དེ་ནི་ད་ག་ས་གང་ཡིན་ན་གོ་ད་ལྟ་འདྲ་ནི་ངོ་མ་སྲིད་ཇུས་ཡག་པོ་ད། ངོ་མ་གོ་སྐབས་ཡག་པོ་ད་དེ་སུ་རེད་དེ་དེ་སློབ་སྦྱོང་ག་ས་ག་ལ་སོང་། དེ་ནས་ག་ན་ཡིན་ན་གོ་ཆ་འདྲ་ཙེ་དེ་ཙེ་དེ་དེ་དེ་ནས་ཅེ་མི་ཚོང་དེ་ཇེ་ཡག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 ་ ཇེ་ཡག་འདྲ་ཅེ་མི་ཟིན་འདྲ་རེད་ཐེ་གི། རེད་རེད། དེ་ནས་ངེད་ཚོ་གི་ལོ་ཙེ་ནང་དབྱར་ཁ་དེ་ལ་ཟླ་བ་1་གི་རིང་ལ་འབྲོག་པ་ནང་ནས་འགྲོ། འབྲོག་པ་ནང་ནས་ཁྲི་ཁྲི་དུད་ཚང་ཉིན་ཁེ་མ་འོ་ན་འདྲ་ལྔ་འོ་ན་འདྲ་10་འོ་ན་འདྲ། བུད་མེད་ཚང་མ་དེ་རོགས་རོགས་བཟོ། ད་ང་ཚོ་བུད་མེད་གི་བུད་མེད་བར་ལས་ཀ་དེ་རེད་ད། རེད་རེད་རེད། ལས་ཀ་དེ་ཚོ་ཆེ། ཕན་ཚུན་མཛའ་བ་ཙག་གི་ནང་ནས། དེ་འདྲ་ཚོ་ཅི་ལ་གོ་བ་འབྲོག་པ་ས་ཆ་ད་བུད་མེད་ཕལ་ཆེར་300་ཁ་བཏགས་མི་གདའ་རེད། 200་ནང་རེད། ང་ཚོ་ལ་གན་རྒྱ་བཟོ། གན་རྒྱ་བཟོ་ཚར་དེ་དེ་ཁོ་ཚོ་གི་ཕལ་ཆེར་དེ་ཚིག་ཁ་རེད། ང་ཚོའི་འདྲ་ནི་ང་དེ་རླངས་འཁོར་ཆུང་ཆུང་བཟོ་དེ་བཏང་དེ་ནི་ཨང་དང་པོ་བཟོ་དེ་ད་ཉན་འདྲེ་ནི་འདྲ་ད་འབྲོག་པ་ནང་ནས་ཁྱོད་ང་དེ་གསོ་རོགས་གྱིས་གསོ་རོགས་གྱིས་ཟེར་འགྲོ་རེད། ལོ་ཉན་ཚ་ཕལ་ཆེར་དེ་འདྲ་ཚོ་སོང་ལེ། ད་ཁྱེད་ཀྱི་རོགས་ཡིན་འགྲོ་གི་རེད། འོ་ཚེ་ཐེངས་འདི་ང་གི་ལས་གི་རེད། ད་ཅི་ཟིག་རེད། ཁོ་ཚོང་པས་མཛད་ན་ང་ཞ་ཡིག་པ་མཛད་ན་རེད་རེད་རེད། ང་ཅི་ཅོ་རེད་ཚང་མ་རེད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 ། དེ་ནི་དེ་འདྲ་ཚོ་སོང་སོང་སྐད་ལས་ངོ་མ་ད་མང་པོ་ཟིག་རེད་དེ། དེ་ནི་དེ་དང་འདྲ་ད་ཐབས་ཤེས་འཐེན་སོང་། ཐབས་ཤེས་དེ་འཐེན་སོང་ལྷག་པར་དུ་དགེ་རྒན་མང་པོ་ཟིག་ད་ང་སློབ་གྲྭ་ཆེ་ཡ་ཅི་འགྲོ་མ་མྱོང་དེ་ནི་དགེ་རྒན་མང་པོ་ཟིག་འོ་ངོ་ཤེས། རེད་རེད་རེད། དེ་རྗེས་སློབ་སྦྱོང་ག་ན་ན་འགྲོ་དེ་ལ། དེ་རེད་དེ་རེད། ད་ཉི་མ་བཅུ་ཙམ་ན་ང་དགེ་རྒན་རེད་ར། དེ་དགེ་རྒན་མང་པོ་ཟིག་གི་ད་ཐབས་ཤེས་བཙལ་ཚོ་ཁྱོད་ཀྱི་དེ་འདྲ་བཙལ་འགྲོ་པ་ནང་ནས་སྐད་ཆ་བཤད་ཁོང་ཚོ་ཚོས་ཉི་མ་བཙལ་ཁ་རྒྱུ་ཟིག་རེད་སོང་ན་དཀའ་ལས་མྱོང་རེད། དེ་ནས་དེ་རྗེས་མ་རེད་དེ་དེ་ད་ཟླ་བ་ ད་ཁྱོད་ཕར་འགྲོ་མོ་ག་ནས་ཁོ་ཚོ་འོ་མ་ཚིག་ཁང་ཟེར་བ་ར། དང་པོ་བཙལ་འགྲོ་རེད། ང་དཀའ་ལས་རྒྱག་གི་མ་ང་སྐད་ཆ་ཟེར་ཤེས་ཡིན་འགྲོ་རེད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 ། ངས་ཁྱོད་ལ་སེམས་ཁྲལ་ཟེར་ཚེ་སློབ་ཁྲིད་ཟེར་ཚེ་ང་དང་པོ་གཙང་སྦྲ་གོ་ལོག་དེ་ངས་བལྟས་ནས་འོ་ད་ང་ཚོ་ལས་ཀ་ཡི་གོ་ལོག་དགོས་སྟངས་ཟེར་ཤེས་ཚེ་རེད། དེ་ཚང་ནས་རེད་དེ་ད་ཁོ་ཚོ་ཧ་གོ་ཚར་རེད། ང་འབྲེལ་བ་འོ་ཚར་རེད། དེ་དེ་ག་དེ་ཁོ་ཚོ་གི་ཡག་པོ་བཟོ་ང་བསྡད་ས་ཁུ་དེ་ངས་གི་ཡང་བསྐྱར་དུ་བཟོ་བསྡད་ཚེ་ཉ་ཚེ་རེད། ལས་དགོས་ནི་ཉ་ཚེ་རེད། ཁྱེད་ཀྱི་ཨ་མདའ་གི་ཉ་ཚེ་རེད། དེ་ནི་ད་རྫས་འདི་ངོ་གི་རྒྱ་གི་དུས་སུ་ཁོ་ག་ཧ་ཙི་ད་ད་ང་གི་ལན་འདྲི་རེད། ད་ང་དེ་ཅག་གི་འོང་དཀའ་ལས་ཆེ་སྟེ། དེ་ནི་འོ་མ་གོ་དེ་འདྲ་འདྲ་རོ་ཤོད་རེད། ང་ཚོ་ད་ད་འབྲོག་པ་གི་ས་ཆ་རྒྱ་ཆེ་ས་བཟོ་རེད། དེ་ན་ལ་ང་ཚོ་འོ་མ་རོ་ས་གི་ད་ས་ཚིགས་འདྲ་འཛུགས་རེད། རེད་རེད་རེད། ས་ཚིགས། ས་ཚིགས་ཟི་ང་ཚོ་གི་ད་ད་དེ་ང་ཚོ་རྒྱལ་ཁབ་གི་རོགས་པ་རྒྱན་ཟེར་རེད། དེ་དེ་ནང་གི་འཕྲུལ་ཆས་ཚང་མ་དེ་འོ་མ་ལ་རི་བ་རེད། འོ་མ་གི་ནང་ལྷི་ཨི་ད་ད་ཅི་ཚང་མ་དེ་དེ་ནི་འོ་མ་དེ་གི་ཉི་མ་སང་ལ་ཚེ་ཐལ་ཟིན་གི་དེ་འདྲ་གི་ལྕགས་སྒོ་ཆེན་མོ་དེ་འདྲ་ཟེར་རེད། རྒྱ་མ་ཕལ་ཆེར་ཁྲི་ཙི་དུ་8000་ཉི་མ་རེ་ལ་ཤོང་རེད། དེ་དེ་འདྲ་ཚེ་དེ་ནི་ད་ང་ཚོ་དེ་འདྲ་གོ་སྐབས་ཡག་པོ་འདྲ་ད་འབྲོག་པ་གི་ལས་ཀ་ད་ནི་རྫོགས་རེད་ར། ཡག་པོ་འདྲ་འཕྲོད་ཚང་། དེ་རེད་དེ་རེད། ད་འབྲོག་པ་ཁྱོད་རང་ཕ་ཡུལ་གི་འབྲོག་པ་ཚང་མ་གི་ལ་ད་ཁྱོད་རང་ལ་དགའ་པོ་བྱས། ཅི་རེད་ཟེར་ན་ཁོ་རང་ཚོ་མ་མཐའ་ཡིན་པའི་འོ་མ་ཚོ་བཙོང་ས་ཅིག་རག་ར་བ། རེད། མ་གཏོགས་ཁྱོད་ཚོ་ད་དེ་ནས་ལ་ཐག་རིང་པོ་ལ་མ་ཁྲེན་ཏུའུ་ལ་ཁུར་དགོས་ན་དཀའ་མོ་འདུག་སྐྱེ་རྒུ་མདོ་ལ་ཁུར་འགྲོ་དགོས་ན་དཀའ་མོ་འདུག་ཨ། རེད་རེད་རེད། ང་ཚོ་དེ་དེ་འདྲ་ཙམ་འགྲོ་དེ་འོ་མ་དེ་གི་ད་ནས་འབྲོག་པ་ནང་ལ་ལྟ་རྒྱུ་ཅི་ཟུག་རུག་ད་ཁོ་མོ་ད་ཡིན་འགྲོ་ཁྱོད་ལ་ཅི་ཕན་ཞིག་ད་གནོད་ཞིག་ད་ད། རྩིས་སྤྲོད་རྒྱག་རེད། རེད་རེད་རེད། ང་ཚོ་འབྲོག་པ་བཟོ་རེད། དེ་ནང་ལ་དེ་ཚང་ལ་ལོ་1་གི་ནང་ནས་ད་དེ་ཚང་ཆེ་ཡ་མ་ཆུང་བ་མ་འབྲིང་པོ་ཟིག་རེད། ལོ་1་གི་ནང་ནས་མ་དེ་ལས་ད་གཙང་དེ་གང་མཐོ་ཞིག་ད་སོ། འོ་མ་དེ་ཐད་ཀ་དེ་གཙང་ས་གཉིས་ནི་དེ་དགའ་ཞིག་ད་ད་ངའི་ཐམ་པོ་འདྲི་ཙི་དེ་ཁྲི་6་དང་5000་དེ་སྐྱ་ཟུག་རུ་འོ་མ་གཙང་དེ་ཁེ་ཧ་ད། དེ་འདི་དེ་ཚང་འབྲིང་པོ་ཟིག་ད་ཁྲུ་ལ་འདྲ་ཟུག་རུ་ད་ཁོང་ཚོ་ལ་ཕན་ཁ་འདྲ་རེད་ཟེར། ཁྲི་6་དང་5000་ལོ་དེ་གཅིག་འདྲ་རེད་ནང་ད་ལ། ད་ཅི་ཟེར་ན་ལོ་1། རེད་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 རེད། དེ་ནས་ང་ཚོ་འོ་མ་དེ་ཙམ་ཉོ་ཐུབ་སོང་ན་དེ་ནས་དེ་ཁེ་ཧ་ཟིག་རེད་དེ་རེད། རེད་རེད་རེད་རེད། ཡུལ་ཤུལ་ཁུལ་རིམ་པའི་ཤར་ཁུལ་ཨ་མདོ་གི་གཟུགས་མེད་རིག་གནས་རྒྱུན་འཛིན་པ་པད་མ་མཁའ་འགྲོ་ལགས་ནི་ཆུང་དུས་ནས་ཕ་མ་གཉིས་གཉེན་འཐོར་ཏེ་ཁ་ཁ་སོང་རྗེས། ཨ་ཕྱི་ཡི་གསོ་སྐྱོང་འོག་འཚར་ལོངས་བྱུང་། ཨ་ཕྱི་དང་མཉམ་དུ་འཚོ་བ་སྐྱེལ་བའི་བརྒྱུད་རིམ་ཁྲོད་པད་མ་མཁའ་འགྲོ་ཡིས་བོད་ཀྱི་སྲོལ་རྒྱུན་ལག་ཤེས་ཏེ་ཤར་ཁུལ་ཨ་མདོ་བཟོ་བའི་ལག་ཤེས་ཁོང་དུ་ཆུད། ཕྱི་ལོ་2015ལོར་པད་མ་མཁའ་འགྲོ་ཡིས་གསོག་དངུལ་ཚང་མ་བེད་སྤྱད་ནས་ཧ་ཤི་ཡུལ་ཚོའི་ན་གཞོན་འབྲོག་མོ་བཟོ་ཚོང་ཚད་ཡོད་སྤྱི་གཉེར་ཁང་བཙུགས་པ་དང་། འབྲོག་པའི་བུད་མེད་མང་པོ་སྣེ་ཁྲིད་དེ་འབྲོག་པ་རང་གི་ཐོན་ལས་ལ་བརྟེན་ནས་དབུལ་བྲལ་ཕྱུག་འགྱུར་གྱི་ལམ་དུ་བསྐྱོད་ཡོད། པད་མ་མཁའ་འགྲོ་ལགས་ཀྱིས་དཀའ་ངལ་སྣ་ཚོགས་ལ་མགོ་མ་སྒུར་བར་ལོ་ངོ་སྟོང་ནས་བརྒྱུད་པའི་ཕ་མེས་ཀྱི་ལག་ཤེས་བཟང་པོ་དར་སྤེལ་བཏང་ནས་མཛེས་སྡུག་ལྡན་པའི་མི་ཚེའི་མདུན་ལམ་བསྐྲུན་བཞིན་ཡོད། ཁྱེད་རང་ལ་ཁྱི་ཁ་ཨ་མདའ་དེ་ཡག་མོ་ཅིག་བཟོ་ནས་དེ་རིང་སང་ཉིན་གྲོང་ཁྱེར་ནང་དུ་མི་ཚང་མ་གི་དུད་ཚང་ནང་ལ་བསྐུར་ཚར་རེད། ཁྱི་ཁ་ཨ་མདའ་གི་ཁྱེད་རང་ལ་ཕན་སྤྲང་མོ་ཅིག་ཐོགས་ཡོད་ས་ར། ཁྱོད་ཁྱི་ཁ་ཨ་མདའ་དེ་བཀའ་དྲིན་ཆེན་པོ་ཡིན་ན་དྲན་གི་འདུག་ངོ་མ་རེད་དགེ་རྒན། ད་དེ་ངོ་མ་རེད། ཁྱི་ཁ་ཨ་མདའ་བཟོ་དེ་ངོ་མ་མྱི་ང་ཐད་ནས་འདྲ་ནི། ད་འབྲོག་པ་མང་པོ་ཟིག་ཡིན་ན་འདྲ། ང་ཡིན་ན་འདྲ། གཙོ་ཆེ་ང་འདྲ་རང་ཉིད་ཐད་ནས་ཤེས་གི་ནི་ངོ་མ་ཁྱི་ཁ་ཨ་མདའ་དེ་གི་ང་ལང་ཟིག་བསྟན་ལ་མི་ཚེ་ལ་ང་ལ་སྤོབས་པ་ཟིག་སྤྲད་སོང་། དེ་མི་ཚེ་ཁོ་གི་ད་དང་པོ་འདྲ་ད་ཁྱོད་ཚོ་རུ་ཁྱི་ཁ་ཨ་མདའ་ཡི་ཐད་ནས་ད་སློབ་སྦྱོང་གོ་སྐབས་མང་པོ་མང་པོ་ཟིག་རྒྱ་ཚུ་ནང་གན་ལ་ཁྲིད་ཁྲིད་གི་དེ་མོ་ད་ཡི་ཐད་ནས་མི་ཚེ་ལ་གོ། ད་ལྟ་ང་ཚོ་གི་ཀྲུང་གོ་ནས་ད་ཉན་ཆེ་ཤོས་ཟིག་གི་སློབ་གྲྭ་ཆིང་ཧྭ་ཟིག་ད། རེད་རེད་རེད། པེ་ཏ་ཟིག་ད། དེ་ཚོ་ཚང་མ་ད་ང་ཚོ་གོ་དུས་ན་ཁྱོད་ཆིང་ཧྭ་དང་པེ་ཏ་གཉིས་ལ་སློབ་སྦྱོང་བཟོ་རྒྱུ་གི་གོ་སྐབས་ཟླ་བ་ཁ་ཤས་ཟླ་བ་4ཙམ་རེད། ང་རེད། ཟླ་བ་2ཙམ་རེད། ཟླ་བ་2ལ། ཟླ་བ་2ལ་དེ་འདྲ་ཙམ་གོ་སྐབས་ཟླ་བ་རེ་རེ་ཙམ་སློབ་སྦྱོང་བྱས། ཆིང་ཧྭ་དང་པེ་ཏ་ནང་ལ་ད་གཙོ་བོ་སློབ་སྦྱོང་བཟོ་རྒྱུ་ན་ག་རེ་ཡིན་ན་ཁྱོད་རང་གི། གཙོ་ཆེ་ད་ཆིང་ཧྭ་འདྲ་ནི་གཙོ་ཆེ་ད་སྔོན་མའི་ཤེས་བྱ་རིག་གནས་གི་དེ་རྒྱུན་འཛིན་པ་ཚང་མ་གི་མྱི་ཡ་བཟང་ཟིག་དེ་ན་སློབ་སྦྱོང་བྱས་རེད། དེ་གི་ད་སྔ་མ་ཅི་ཟིག་རུ་རྒྱུ་ངན་པ་དེ་ང་ཚོ་གི་རྒྱུན་འཛིན་བྱས་དེ་བྱས་ཏེ། འཚོ་བ་ནང་ལ་ཅི་འདྲ་ཙམ་མངགས་དགོས་སི་ད། འཚོ་བ་ནང་ལ་ཅི་འདྲ་ཙམ་འགྲོ་ཐུབ་དགོས་སི་ད། ཁོ་ཤི་མ་སོང་ལས་གི་ད། ཙི་སུ་དུ་ལས་གི་གསོན་པོ་ཟིག་ཅི་འདྲ་རེད་གི་སི་ད། དེ་འདྲ་གི་དེ་ནས་སློབ་ཁྲིད་ཡག་པོ་བཙོང་གི་ད། དེ་ནས་པེ་ཏ་བཟོ་རྒྱུ་དེ་ན་འདྲ་ས་ཆ་དེ་ན་ད་ངོ་མ་ངས་སྤྲང་མ་ཧ་གོ་མ་སོང་། ལགས་སོ། ཡིན་རྒྱུ་མཁས་པ་དེ་ད་ཚོང་པ་ཆེ་ཡ་ཅིག་ཅོ་རེད། དེ་ང་རྒྱུན་འཛིན་པ་ཟིག་རེད། ང་ཚོང་པ་ངོ་མ་མ་རེད། དེ་ན་ཁོང་ཚོ་བསྡད་ས་ནས། ད་སློབ་སྦྱོང་དེ་དུ་ངོ་ཤེས་ཀྱི་ཕན་ཚུན་ལ། དེ་ནས་དེ་འདྲ་གི་གོ་སྐབས་འདྲ་རེད་ད་གི། རེད་རེད་རེད། ཁྱོད་ཁ་ཨ་མདའ་ལ་བལྟས་ནས་ད་ཁྱེད་རང་གི་ལ་གྲོང་ཁྱེར་ནང་སློབ་གྲྭ་ཆེ་པོ་འདྲ་སྦྱོང་བརྡར་མང་པོ་འདྲ་རེད། ཚོ་གལ་ཆེ་བ་དེ་ཁྱེད་རང་གི་འབྲོག་པ་འབྲོག་མོ་གྱི་ལ་སེམས་ཤུགས་འདྲ་ཆེ་པོ་ཅིག་སྤྲད་ཡོད་ས་རེད། རེད་རེད། དེ་གང་གི་ང་ངོ་མ་སློབ་གྲྭ་མང་པོ་འགྲོ་མ་མྱོང་ཟིག་ཟེར་གི། ད་ང་གོ་སྐབས་དེ་འདྲ་ཟིག་རག་དེ་ང་ངོ་མ་འདྲ་མང་པོ་བཟོ་ར་ཕལ་ཆེར་དེ་འདྲ་ཙི་ཉི་མ་ཙི་ལ་གོ་སྐབས་ཁྲིད་མྱོང་རྒྱུ་མ་རེད། དེ་ང་འདི་ཅ་ལག་འདི་གི་བཀའ་དྲིན་རེད་མ་གཏོགས་ང་རྫ་སུ་ཙིག་ཁྲིད་ནི་མ་རེད་ར། དེ་ཡིན་འདི་ངོ་མ་ད་བཀའ་དྲིན་ཆེན་པོ་ཡིན། དེ་མིན་ཚེ་ན་ནིང་འདི་མཚོ་སྔོན་ཞིང་ཆེན་ནས་ད་གཟེངས་རྟགས་ཨང་དང་པོ་གསེར་གྱི་གཟེངས་རྟགས་ད་ར། རེད་ཨང་དང་པོ་རེད་དེ་རེད་རེད། ད་ཁྱི་ཁ་ཨ་མདའ་གི་སྟེང་ནས་དེ་ཐོན་རྫས་ཀྱི་སྟེང་ནས་པར་ར་དེ། དེ་ནས་ང་ཚོ་ཀྲུང་གོ་རྒྱལ་ཡོངས་ནས། རྒྱལ་ཡོངས་ནས་ཨང་གཉིས་པ་གི་པར་ར། དེ་རེད་དེ་རེད། ང་ཚོ་གི་ཞིང་ལས་བརྟག་དཔྱད་ཀྱི་དེ་འདྲའི་གི་ད་ན་གཞོན་གི་ལས་གཏོད་པ་ཟེར་དགོས་རེད་བ། དེ་ནི་ཐོན་རྫས་ནང་ནས་ལ་མཚོ་སྔོན་ཞིང་ཆེན་ནང་ནས་གསེར་གི་རྟགས་མ། ཀྲུང་གོ་རྒྱལ་ཁབ་ཀྱི་ནང་ནས་དངུལ་གི་རྟགས་མ་རག་འདུག་བ། རེད་རེད་རེད། ད་ཁྱེད་རང་ཡིན་ན་མི་ས་ཅི་ར་ལོ་19རེད། དེ་གཞི་ནས་སློབ་གྲྭ་ནང་འགྲོ་རེད། ལོ་19གི་སྔོན་ལ་ད་འབྲོག་པ་གི་བྱིས་པ་གི་ཆུང་ཆུང་ཚོ་གི་འཚོ་བ་དེ་ཁྱེད་རང་གི་ག་རེ་འདྲ་ཞིག་འདུག་འབྲོག་པ་གི་འབྲོག་མོ་གི་ཆུང་ཆུང་གི་འཚོ་བ་ན་དེ་ཁྱེད་རང་ཕྱིར་དྲན་ཞིག་བཟོ་གི་ན་ཅི་རེད། སྐྱིད་པོ་འདྲ་ཞིག་རེད་འདུག་མངར་པོ་འདྲ་ཞིག་རེད་འདུག་ཅི་འདྲ་ཞིག་རེད། དགེ་རྒན་ད་ངོ་མ་འབྲོག་པ་གི་འཚོ་བ་དེ་ཆུང་ཆུང་མ་གོ་དེ་ད་ངོ་མ་འཇིག་རྟེན་ཁ་ནས་ད་མི་ཚེ་གཅིག་གི་ནང་ནས་ད་ཐོང་གི་དགའ་དགའ་རྒྱུ་སྤྲོ་རྒྱུ་དེ་ད་ངོ་མ་སེམས་སྐྱིད་རྒྱུ་དེ་ད་དེ་ཡིན་ས་རེད། བྱིས་པ་གི་འཚོ་བ་དེ། ད་ལྟ་ཡང་རྗེས་དྲན་བྱས་འདི་སེམས་སྤྲོ་འདི་ངོ་མ་སྤྲོ་དགོས་ས་རེད། ད་ང་འདྲ་ནི་སྔ་མོ་བྱིས་པ་སྐོར་འདྲ་ནི་ད་ང་ཨ་ཡེ་མཉམ་དུ་ཕྱིན་ཟིག་རེད། ཨ་ཡེ་དེ་ནུ་མོ་ཉལ་ངའི་སང་གཙོ་ཆེ་ཆ་ལ་ཆེ་རེད་དེ། ཨ་ཕ་གོ་ས་ད་ཟ་རྒྱུ་འཐུང་རྒྱུ་དེ་ཁོ་གི་ཚུ་ནས་བསྡད་དེ་ནི་དེ་ནི་ང་ཚོ་དེ་འདྲ་ཙ་འབྲོག་པ་ནང་ནས་ཕྱིན་ཟིག་རེད། ད་འབྲོག་པ་ཚོ་གི་དེ་དེ་འདྲ་ཚོ་དེ་གི་འཚོ་བ་ནང་ཐང་གི་སྤྲོ་ཟེར་དེ་ད། ནང་ཅི་ཚོ་རུ་ད་ཨ་ཡེ་ཆ་ལ་དེ་ལོ་ལྷས་ཚོ་རུ་དེ་ནང་ལ་ཇ་འདྲ་འཐུང་ཉི་མ་འདྲ་ཤར། དེ་ནས་རི་མ་ནང་ལ་པགས་པ་འདྲ་བཏོན། དེ་ནས་རྩམ་པ་འདྲ་བལྡགས་ཚེ་དེ་ཇ་འོ་ཇ་འདྲ་འཐུང་། དེ་འདྲའི་འདྲ་ཙ་ཨ་ཡེ་ཁ་དཔེ་འདྲ་བཤད་ན་སྔ་མོ་མོ་མོ་ས་གི་ད་ལོ་ཆུང་ཆུང་གི་དུས་ཚོད་གི་དུས་ཚོད་གི་སྐད་ཆ་འདྲ་བཤད་དེ་ཚེ་དེ་ངོ་མ་དྲན་དེ། ད་ངོ་མ་དེ་སྤྲོ་ཚ་ཟིག་འོང་མ་མྱོང་། རེད། སྐྱིད་པོ་དེ་དྲན་འོང་དུས་ཀ་རེ་ཤོག་བུ་ནང་ལ་ཡོད་ཀྱི་རེད་རེད། ལགས་སོ་ལགས། ད་ཁྱེད་རང་ཨ་ཡུ་སྐད་བཀའ་དྲིན་ཆེ་པོ་ཡིན་ཟེར། ངོ་མ་ལག་ཤེས་ལྷག་པ་མ་ཚད་ཁྱོད་རང་མི་འགྲོ་ལུགས་ཚང་མ་ཨ་ཡུ་ས་ནས་སྦྱོང་དགོས་རེད་བ། རེད་གི། ད་ངོ་མ་རེད། ཨ་ཡུ་གི་ཕ་མ་ལྟ་བུ་ད་བུ་མོ་གསུམ་གསོ་སྐྱོང་བཟོ་རེད། དེ་ད་ལོ་གྲངས་མ་ཐལ་མ་མོ་ནེ་རུ་རེད། ལུ་གུ་ཚང་མ་དེ་ནད་པ་འདྲ་རེད་དེ་རེད། གློ་ནད་བོ་རེད། ཞ་ནད་བོ་རེད། དེ་ནི་ང་དྲན་དགོས་ནི་ད་ཅི་ཟིག་རུ། ད་ང་དྲན་དགོས་ནི་ལོ་ཆེན་པོ་རེད། དེ་ནི་འབྲོག་པ་ནང་ལ་འདི་དེ་ཚོ་མར་འདྲ་དཀྲུགས་ཚར་དུས་མར་དཀྲུགས་ཚར་དུས་དེ་ནང་ལ་མར་ཆུང་ཆུང་མ་བཟོ་རུ། ཡོད་རེད། དེ་མར་དེ་དེ་ཨ་ཉོ་ཚུར་རྩམ་པ་ཟ་རྒྱུ་ཡིན་རུ་རུ། ངོ་མ་ད་དེ་ཟ་མ་དེ་ཤང་ཚུ་ད་ཅི་ཚུར་ཟ་མྱོང་ས་མ་རེད། རེད་རེད་རེད་རེད། མི་ཚེ་གཅིག་ནང་ཟ་མ་ཞིམ་ཤོས་དེ་ཨ་ཡུ་གི་དེ་ཡི་ཟ་མ་དེ་ཡིན་རྒྱུ་རེད། དེ་ནས་དགེ་རྒན་ང་འདྲ་ནི་ད་འབྲོག་པ་ཡིན་ན་དུད་ཚང་ཆུང་ཆུང་རེད། རྒྱུ་དཔལ་འབྱོར་ཆུང་ཚེ་འོ་མ་མང་པོ་ཟིག་དེ་ནས་དབྱར་རྩྭ་དགུན་འབུ་དེ་བརྐོས་དེ་ནས་གཙོ་ཆེ་ད་དེ་ལ་ཆུང་ཚེ་ནས་ཅི་ཟིག་རུ་འབུ་དེ་ད་བརྐོས་དེ་ད་ཁ་གསོ་དེ་ཟེར་རེད། དེ་ནས་ས་ཆ་དེ་འགོག་ཟིག་དེ་དགེ་རྒན་དེ་ཁྱོད་ཀྱི་ངས་ད་འགོག་དེ་ཨང་དང་པོ་རྒྱག་དེ་ཅི་ང་འགོག་ལས་རང་དེ་ས་ཆ་དེ་གི་གསོ་སོང་རེད། དཀའ་ལས་དྲག་མོ་མ་ད། མ་ཆུང་ཆུང་གོ་འཕྲོ་ཉོ་དེ་ནི་གོ་འབུ་དེ་གང་འོང་ནི་འགོ་བཟུང་དེ་ནི་དེ་ནི་རང་ཁ་རང་བསྟན་སོང་ལེ་འདྲ། ད་ངེད་ཚོ་ང་ཨ་ཡི་ལོ་བརྒྱད་དེ་དེ་ནི་ན་ཚ་རེད་སུ་རེད་རེད་སུ་རང་དེ་ནི་ངེད་གི་དེ་དེ་ཆུང་ཆུང་གོ་ང་མ་རྒྱག་སུ་རེད། ཐག་རིང་པོ་རེད། ངས་མ་ངོ་དྲ་མ་མི་འཛིན་འདུག་ཤེས་མི་འདུག་དེ་ང་ཨ་ཡི་ན་ཚ་རེད་འདྲ་དེ་དགའ་ཏུ་ཅོ་སྐོར་ར་རྒྱག་འགྲོ་རྒྱུ་རེད། དེ་འགྲོ་དེ་ལམ་ཁ་ནས་མ་བསྡད་དེ་ཐོག་རེད། ཉི་མ་ལྔ་འགྲོ་གི་རེད། དེ་མ་དེ་བསྡད་ཐོག་འདི་ངོ་མ་དགེ་རྒན་ཁ་པའི་ཤེས་ལ་འདྲ་འདྲ་རེད། ངས་མ་ངོ་མི་ཤེས། གྲོང་པ་དེ་ནང་ཐོན་དེ་ནང་སྔ་ཚེ་དེ་ནས་སྐོར་ར་རྒྱག་འགྲོ་དེ་དེ་མ་ཨང་དང་པོ་མོ་ཆུ་ལེན་འགྲོ་ཞིག་ད། དེ་མ་ཡིན་ཟེར་དེ་ད་ངས་ཤེས་ལ་མེད། ང་ནུ་མོ་ངི་ཉེ་འོ། དེ་ལྟ་ལ་ངས་ཟེར་གྲོང་པ་ནང་ཚང་མ་དེ་ཕ་ཆེ་ངི་ཉེ་ཉེ་ས་རེད་ཟེར། རྗེས་མ་རེད་དེ། ཨ་ཡེ་དེ་ནས་སོང་སྟེ་མའོ་གང་ཚོ་བལྟས་ཚེ་ངི་ཉོ་གི་ཕ་བལྟས་ལ་རྒྱ་ཤ་རྒྱ་ངི་ཉོ་ཉེ་ས་རེད་ཟེར་ལ་ངས་དེ་ཟེར་ལ་ཇ་ཨ་ཡེ་ཟེར་སོང་ལ་དེ་སོང་གི་ཁྱོད་སུ་ཚང་རེད་ཟེར་དེ་ང་ཚོ་ཇ་གྲ་མ་ལོན་མི་འདུག་ང་ཚོ་དེ་རེད་ཟེར་ལ་འདི་གྲོང་པ་ནང་ནས་དེ་ཚོ་ཨ་མྱེས་དེ་ཚོ་རེད། དེ་ཚང་གི་བུ་མོ་ཡིན་ཟེར་ལ་དེ་རེད་ཆ་ནས་ཁོ་ཚོ་ཉོ་ཁྲ་ཁྲ་ཐོན་ད་མ་དེ་ཡིན་ཟེར་ལོ་བརྒྱད་དེ་དེ་ནས་ང་ཡི་མ་ངོ་ཤེས་དེ་ད་ངོ་མ་ངོ་ཤེས་ལ་རེད་མ་གཏོགས་དེ་སྔ་ཐག་རིང་སོང་དེ་དྲན་མི་འདུག་ཆུང་ཆུང་མ་གོ་སྐྱོན་འདི་ད་ལན་སྤྲང་མོ་མ་རྫོགས་ཀྱི་མི་འདུག་དེ་ནི་ད་མ་འདྲ་ངོ་ཤེས། དེ་ནི་ཕ་ཁོ་ཁོ་ཁོ་ཨ་བོ་རེད། མ་གོ་མོ་མོ་ཁོ་ཨ་བོ་རེད། དེ་ནི་ནུ་མོ་ངའི་སང་འབུ་དེ་བརྐོས་དེ་ནི་དེ་ནི་ཚོང་རྒྱག་ཅན་ནག་གོ་དེ་རེད། ད་ཚོང་ལས་གཙོ་འགོ་བཟུང་གྱིས། དེ་ནི་ནུ་མོ་ཆེ་བ་སློབ་གྲྭ་ང་དེ་སློབ་གྲྭ་ང་ཅིག་ཚང་མ་རང་རང་གི་ད་ཁ་ལ་པ་ལ་བརྟེན་དེ་ནི། རེད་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 རེད། རང་ཁ་རང་གསོ་ཞིག་གཏོང་བྱས་ནས་སྡུག་མང་པོ་མྱོང་ཚར་དེ་ལ་རང་གི་རང་ཚུགས་ཐུབ་མཁན་དང་རང་གི་རྐང་པ་གི་ཐོག་ལ་རང་ཡར་ལོངས་ཐུབ་མཁན་དེ་ནི་ཆགས་ཀྱི་འདུག་བ། དེ་ངོ་མ་སང་ངའི་སེམས་ནང་དེ་དྲན་ལ་སྔ་ཚེ་འདྲ་ནི་དཀའ་ལས་ཆུང་ཆུང་གོ་འདྲ་ནི་དཀའ་ལས་མང་པོ་འདྲ་མྱོང་མྱོང་ད། རྒྱ་འདྲ་དཔལ་འབྱོར་འདྲ་མེད་ལོ་འདྲ་ཆུང་དེ་ནི་ཨ་ཡེ་འདྲ་ནི་མ་རྒན་རེ་རེ། དེ་ནི་ངུ་ཚོ་འདྲ་ཆུང་ཚེ་དཀའ་ལས་འདྲ་དྲི་མ་འཁྲུག་མྱོང་ད་ངའི་གི་ལག་པ་མ་བསྟན་ན་ངོ་མ་རེད་ས་མེད་ས་ང་དེ་དུས་ནི་ངོ་མ་སེམས་ནང་ལ་ད་ཨ་འདྲ་མེད་འདྲ་སང་ངོ་མ་ཧྲི་སི་པའོ་སང་ཟེར་གི་སེམས་འདྲ་བོ། དེ་ནི་ད་དེ་འདྲ་མང་པོ་སང་ས་དེ་རྗེས་ནས་དེ་ནི་ད་ཨ་ཡེ་གི་སློབ་གསོ་ཡིན་ན་འདྲ་རེད། རྒན་པ་རོགས་སྐྱོར་ཚོགས་པ་གི་ང་སློབ་གསོ་ཡིན་ན་འདྲ་རེད། ཤོག་དུས་ཚོད་ལ་བརྟེན་དེ་ནི་དེ་ནི་ཡིན་ད་མིན་ད་འབྲོག་པ་གི་ལས་ཀ་ཟིག་ལས་དགོས་སང་སེམས་དེ་དེ་ནས་ཐོན་སོང་མ་གཏོགས་དེ་མིན་འགྲོ་རྒྱ་ཧོ་ནས་ཅ་ལག་འདྲ་ཅི་རག་ཁི་ཚང་ཁོ་ཟིག་ཕུ་དེ་ན་ཆོག་ཆོག་རེད། དེ་རེད་དེ་རེད། འབྲོག་པ་གི་ལས་ཀ་ཨེ་ཡག་ཙི་ད་བེད་གཏོང་ཐུབ་རྒྱུ་ནི་ང་ཤེས་རེད། ངས་ཨེ་གྲི་ཆ་རེ་རེ་ཁ་ནས་དགེ་གི་ཆོར་རྫོགས་ཤེས་རེད། ཨེ་ཆི་གི་རེད། ཨེ་མ་རེད། ཨེ་ཆི་ར་རེད། མ་ག་ནས་ཐོན་རེད། ངས་ཨེ་ཟ་མ་ཅི་ཟ་ཤོར་རེད། སོ་ཨེ་གི་ཅི་འདྲ་རྩ་ས་ཟ་ཤེས་རེད། ས་ཆ་ཁ་བོ་ག་ན་འོ། ངས་ཁྲ་ཁྲི་ཆོར་ཤེས་ཤེས་རེད། ངས་མི་ནི་ཅ་ལག་སི་ཁུ་གི་ནི་ངས་ཨེ་གྲི་ཆ་ཡི་ཤེས་གི་ནི་དཀའ་མོ་རེད་ད་ར། ངས་ཤེས་ཤེས་ས་མི་འདའ་དེ་གོ་གི། ད་ཨེ་ང་གི་ཤེས་འདུག་སང་དེ་གོ་གི། དེ་སྔ་འདྲ་ནི་རྒྱ་ཅི་དང་སྤྲང་མོ་མ་བོད་ཀྱི་ཅ་ལག་ཡིན་འགྲོ་ཐོག་མི་འདའ་དེ་ནི་གང་འོན་ཀྱང་འབྲོག་པ་གི་ཐོན་རྫས་ཡིན་ངོ་མ་ལྷད་མི་ཟིན་གི་གཙང་མ། མང་པོ་ཟིག་མེད་ན་གོ་ཁོར་ཉུང་ཉུང་ཟིག་ན་གོ་དེ་ལ་ཅི་མིན་འདི་མིན་གི་ངོ་མ་ད་རྫོགས་མ་ཤེས་པ་ཁོ་ཚོ་འདྲ་ནི་ཉག་གི་སྐད་ཆ་བཤད་མ་ཤེས་ཟིག་དེ་འདྲ་གི་ངོ་མ་རྒྱུ་ཡག་པོ་རེད་ད་གི་གི་དེ་གི་གི་ད་ཙི་ཨེ་མ་ལ་མི་རྒྱུ་དེ་ཚེ་ལ་ངས་ཁྱབ་བསྒྲགས་ཅིག་བཙལ་མ་ཐུབ་ན་ད་ང་སྨྱུག་རྒྱག་དེ་ནས་ལོ་ནས་ལོ་མ་ལ་མི་རྒྱུ་འབྲོག་པ་གི་ཐོན་ལས་ཨེ་དེ་ཙི་ཚུར་ཁྱབ་བསྒྲགས་བཙལ་ཉི་མང་པོ་ཟིག་ཁ་ལ་འགྲོ་ཐུབ་སང་ལས་གི། རེད་རེད་རེད་རེད། ད་ང་ཚོ་ལ་འོང་དཔེར་ན་ང་ཚོ་བོད་ཀྱི་ས་ཆ་ལ་ཡིན་ན་འདྲ། ད་བརྙན་འཕྲིན་ལྟ་མཁན་གྱི་ནང་ལ་ཕར་མགྲོན་ཁང་ནས་ཡིན་ན་འདྲ་ཚོང་པ་ཡིན་ན་འདྲ་མང་པོ་ཡོད་རེད་བ། རེད། ཁོ་ཚོ་ཚང་མ་གི་ལ་ངས་དཔེར་ན་མདའ་རྫས་ན་འདི་འདྲ་བེད་སྤྱོད་བྱས་ན་གཅིག་ན་ང་རྒྱུད་ཀྱི་རིན་ཐང་ཆེན་པོ་ཡོད་ས་ལོ་རྒྱུས་ཡོད་ས་གཏམ་རྒྱུད་ཡོད་ས་རེད། རེད་རེད། དེ་ནས་ང་ཚོ་ས་གནས་རང་ནས་ཐོན་རྒྱུ་དེ་འདྲ་ཡག་པོ་ཡོད་ས་རེད་བསམ་གྱི་དེ་འདྲ་འདུག་ག་དེ་ང་ཚོ་མཚམས་འདི་ནས་ད་ཁྱེད་རང་གི་འབྲོག་ལས་ཀྱི་ད། ཚད་ལེན་དང་ད་ཁྱེད་རང་གི་བྱ་བཞག་ཐམས་ཅད་ཡག་ཐོག་ཡག་བརྩེགས་ཤ་ཐོག་མ་བརྩེགས་ད་ཚོང་ཇེ་ཡག་རྒྱུན་འཛིན་ལ་སོགས་པ་དེ་སྔར་ལས་དེ་ནི་ཇེ་ཡག་བཟོ་ཐུབ་ཀྱི་གི་རེ་བ་ཡོད། སྨོན་འདུན་ཡོད། ཐུགས་རྗེ་ཆེ། ཆེ་བ་ཡག་གི།